11वीं पंचन लामा जो है घोषित किया था। हाँ, हाँ, हाँ। है ना जी? हाँ जी। तब चीन सरकार को पता लग गया था कि पंचन लामा जो है यही है। हाँ, हाँ। तो ये पंचन लामा जो है उस टाइम तिब्बत में था। तिब्बत में। उनका परिवार जो साथ। हाँ, फैमिली पूरा। हाँ जी। और आज का दिन जो है 17 तारीख को। We want! We want justice! What we want! ལས་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གཅིག་དང་། ད་དེ་རིང་འདི་པཎ་ཆེན་རིན་པོ་ཆེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་གཙོས་པའི་གི་ཨ་ནི་མཉམ་དུ་ལ་ཡ་སྐུ་འཁོར་ནང་མི་མཉམ་དུ་ལ་ཡ་རྒྱ་དམར་གཞུང་གིས་ཨ་ནི་འཛིན་བཟུང་བྱས་པའི་གི་ཉིན་མོ་ཅིག་ད་དེ་རིང་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་དེ་རིང་འཛོམས་ཤོག་ཅིག་གི་འདི་འདྲ་ཅིག་གི་བཀའ་ཕེབས་སོང་། བྱས་ཙང་ཨ་ནི་ད་ལྟ་དེ་རིང་མ་ད་ཅིག་གི་མ་ཞིག་འགྲོ་དགོས་རེད། རྣམ་པ་ཚོ་ལ་ཡ་མུ་མཐུད་ནས་གཟིགས་འབུལ་ཞུ་ཆོག་པ་བྱེད། ཧེ་པ་ཊའི་ཊིས་ཁབ་སྔོན་འགོག་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་འདི་འདྲའི་ཚང་མ་ལ་རིན་མེད་ཀྱི་འདི་འདྲའི་མཐུན་འགྱུར་གནང་ཡོད་རེད། བྱས་ཙང་ཁ་སང་དེ་ངེད་ལ་ཅིག་རྒྱག་ཡིན་རོ། ད་དེ་རིང་ཡང་རྒྱུ་རེད་འདུག་བྱས་ཙང་དང་པོ་ཉིད་ལ་སྔོན་འགོག་ཁབ་དེ་ཅིག་རྒྱག་རོ། ང་ད་འདི་དང་པོ་ན་ཚ་ལ་ཁབ་རྒྱག་ཡོད་རེད། ད་དེ་ང་ཚོ་འཕྲོད་བསྟེན་སྨན་ཁང་། ལོ་བཀྲ་ཤིས་བདེ་ལེགས་ན་ཚ་ལ། ཨ་ལ་དེ་རིང་ང་ཚོ་ཁབ་རྒྱག་ཡོད་རེད། ཁབ་རྒྱག་ཨ་ལ་ཨ་ལ་སེ་ཀེན་ཌོ་སི། ཨོ་ཁེ། ད་ད་ལྟ་དེ་ན་ཚ་ལ་གི་རོགས་པ། ཡ་ལགས་སོ། ད་ད་ལྟ་དེ་ཌོ་སི་གཉིས་པ་དེ་བརྒྱབ་ཡིན་རེད་བ། དེ་ད་ཕྱི་ཟླ་10པའི་ནང་ལ་ཡ་ཏ་རིག་17ལ་དེ་འདྲ་རྒྱག་དགོས་འདུག་ཨ། དེ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ཨོ་ལགས་སོ། ཐུགས་རྗེ་གནང་། རྗེས་སུ་ད། ཨོ་ཡ་ཡ། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། ཨོ་ལགས་སོ། ཨ་ལ་ལ་སྐུ་ཚེ་ཁོ། ཁོ་ད་ད་འཇུ་ས་མི་འདུག་དང་པོ་ཉིད་ལ། ཁོ་ལ། དེ་ཞལ་ཞོ་དང་པོ་ཉིད་ལ། ད་དེའི་ལན་ཅོ་ཐུགས་རྗེ་གནང་། ད་ལྟ་དེ་བབ་རུ་བྲིས་ཡོད་རེད་ད། ད་ལྟ་ར་དེ། ཨའོ། ཉིན་གུང་ཁ་ལག་ཨོ་ཧོ་ཡིན་ན་མ་རེད། སེ་མོ་ས་བཏང་སོང་། ད་ད་ལྟ་བམ་རུ་བྲིས། ཚོགས་པ་གསུམ་གྱི། འདི་གར་ཇི་ལྟར་ཡོད་རེད་ག་རེ། ཨ་ལ་ང་ཚོགས་པ་གསུམ་གྱི་རེད། ཚོགས་པ་གསུམ་གྱི་རེད། ཨ་ལ་དཔེ་ཡག་པོ། སྦྱིན་བདག་ཡིན་ཀྱང་ལ་སྦྱིན་བདག་བཙལ་ན་འགྲིག་འདུག་ཨ་ལ་ཨོ། ཨོ་ཁྱེད་རང་ལ་ལེ། ཨ་ནི་མ་ཎི་གསོག་སྒྲུབ་བྱས་ཏེ། ཨ་ནི་གཙོ་བོ་པཎ་ཆེན་རིན་པོ་ཆེ་ཁོ་རང་ཨ་ནི་མགྱོགས་པོ་གློད་གྲོལ་ཡོང་བ་དང་། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་གསལ་བ་ལ་ཡང་ང་ཚོ་དེ་འདྲའི་ཆེད་ལ་དམིགས་ནས་དེ་རིང་མ་ཎི་དེ་ཚོགས་པ་ཡིན་ཟེར་ནས་འདི་བཤད་ཡ་ཅིག་ཡོད། གནང་སོང་། དེ་ག་རང་ནང་བཞིན་ད་ལྟ་གྲགས་ཅན་དེ་རིང་ཆུ་ཚོད་5པ་ཐོག་ལ་མར་མེ་ཁྲོམ་སྐོར་གོ་སྒྲིག་བྱེད་ཀྱི་ཡིན། ཨ་ནི་མི་མང་རྣམ་པ་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་ཞུ་དང་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་མི་མང་ཚང་མ་ཡག་པོ་རེད་ཤག་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་ད་རེས་ཆུ་ཚོད་5པ་ནས་མར་མེ་ཁྲོམ་སྐོར་ཡིན། ཨ་ནི་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་དམིགས་བསལ་གྱི་ང་ཚོ་ཞལ་འདེབས་རུ་གཏོང་ཡོད་པ་ར། ཚང་མ་སོ་སོ་ཁ་ཤས་ཀྱིས་བློ་ཤེས་ཀྱི་ཞལ་འདེབས་རུ་གནང་སོང་། འདི་ཁྱོན་བསྡོམས་1200བྱུང་སོང་། ལགས་སོ་ཐུགས་རྗེ་གནང་། ཆུ་ཚོད་5པ་ལ་འཛོམས་ལ་ཏག་ཏག་རེད་ཤག་ད་དེ། ཨ་ནི་མི་ཚང་མ་ད་འབྱོར་ཚར་ཡོད་ས་རེད་དེ། ད་དེ་རིང་ང་ཚོ་མི་ཡོད་ད། ཨོ། སྐབས་དེ། སྐབས་དེ་རེད་མེད། སྐབས་དེ་འཇུག་ག་ད་ཨ་མ། དེ་འཛོམས་ཐུབ་ད་ང་ཚོ་དེ། ད་ད་ལོ་སི་མི་མང་། འདི་ཡག་པོ་འདུག་དངོས་གནས་འདི། དཔེ་ཡག་པོ་བཟོས་ཤག་ཤོང་གི་རེད། ཆེ་ཆེ་གྱི་ལ། ཆེ་ཟེར་ནོ་འདི་ཡག་པོ་འདུག་དཔེ་ཡག་པོ་འདུག་པཎ་ཆེན་རིན་པོ་ཆེ་ད་འདི་ལ་རོགས་ཅིག་དགོས་ར། ད་བརྗོད་བྱ་ཅིག་ཡང་མིན་ན་འདི་ པཎ་ཆེན་རིན་པོ་ཆེ་གི་མཚན་འདྲ་བོ་ཅིག་ཡོད་ན་ར། མཚན་ཡོད་ན་རེད། ཡང་མེད་ན་དེ་ལས་བརྗོད་བྱ་ཅིག་ཡོད་ར་དགོས་ཀྱི་སོང་ཨ། ཁ་དཀར་ཅིག་རེད། ག་འདྲས། ཨ་ཅེ་རྙོག་དྲ་ཡོད་པར་ཡིན་མ་ཨ་ཅེ་རོ། ཨ་ཅེ་རྙོག་དྲ་ཚ་ཤོས་དེ་ཨ་ཅེ་རེད་ཡ། ང་རྒྱག་གི་མི་འདུག་ག་ཚོད་རྒྱབ་ན་རོ་ང་རྒྱབ་མི་ཉན་འདུག་ལ་ཡང་ལ། མགྱོགས་སུ་མགྱོགས་སུ་ཕེབས་རོགས་གནང་སྐུ་མཁྱེན། ཨོ་མར་ད་བོད་རྒྱལ་དར་འདི་གྱོན་ར། དེ་མཉམ་དུ་འདི་ངས་འདི་ནང་བཞིན་རོ་འདི། འདི་རོ་འདི་ཡུ་ནིག་ཞུ་བར་ད། ཡུ་ནིག་ཞུ་བར་ང་ཚོ་འདི། བོད་ལས་ན་རྒྱལ་རྒྱུད་རིགས་ལ་མི་ཤེས་ཡོད་མ་རེད་ད། བོད་ལས་ན་རྒྱལ་རྒྱུད་རིགས་ལ་མི་ཤེས་ཡོད་མ་རེད། རྒྱལ་པོ་རིགས་ལ་མ་འདུག་ཨོ་ཀུ་ཅུ་སུ་འདི། རྒྱུ་མཚན་དེ་ག་ཅི་ལབ་པ་ཡིན། རྒྱུ་མཚན་ལ། གཉའ་རི་ཚོ་འགོ་དང་པོ་ག་ནས་སླེབས་རེད། རྒྱ་གར་ནས་སླེབས་ཡོད་རེད། རེད། བོད་སྐད་མ་ཤེས་ནས་ཨ་མ་གཙོ་བོ་གི་ནས་ལྷ་ཡུལ་ནས་སླེབས་རེད་ཟེར་གྱི་ཡོད་རེད། རྒྱ་གར་མི་རིགས་ལ་འདི་མེད་ཡ་ཡོད་མ་རེད། རེད་རེད། ཨ་ནི་རྒྱལ་རྒྱུད་རིགས་ཆགས་སོང་། རེད། ཨ་ལེ་ལ་ངའི་རྒྱལ་པོ་རིགས། དང་པོ་དེ་ལ་ཡ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་འབུལ་རྒྱུ། མཛད་རིམ་གཉིས་པ་དེ་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུ། མཛད་རིམ་གསུམ་པ་དེ་ལ་ཡ་ས་ད་བམ་ད་ལ། ཨ་ནི་དབུ་མའི་ལམ་གྱི་ཚོགས་གཙོ་མཆོག་ནས་ཧིན་དི་སྐད་སྒང་ནས་ཨ་ནི་གསུང་བཤད་གནང་རྒྱུ། ཨ་ནི་མཛད་རིམ་བཞི་པ་དེ་ལ་ཡ་དགའ་ལྡན་ཕྱོགས་ལ་ཡ་ཨ་ནི་དབུ་མའི་ལམ་གྱི་ཚོགས་མི་ཚེ་རིང་ལྷ་འཛོམས་ལགས་ནས་ཨ་ནི་དབྱིན་ཇིའི་སྐད་སྒང་ཐོག་ནས་ཡ་གསུང་བཤད་གནང་རྒྱུ་དང་། ཨ་ནི་དབུ་མའི་ལམ་ཚོགས་གཙོ་མཆོག་ནས་ཧིན་དི་སྐད་སྒང་ནས་ཨ་ནི་གསུང་བཤད་གནང་རྒྱུ་ཡོད། ཨ་ནི་མཐའ་མའི་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུས་ནས་ཨ་ནི་དེ་རིང་གི་མཛད་རིམ་འདི་ད་ག་རང་ཡིན། ལོང་ག་རེ། ལོང་ག་ཡི་གེ་འདྲ་མི་རེད། ཨོ་མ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 ་དོན་ཡི་གེ་ད་མ་ན་ཀ་ཅིག་ཏུ། ཨ་ལེ་ལེ། རྒྱ་ཧིན་དི་སྒང་ལ་ར། དཔེ་ཡག་པོ། མ་སྐྱེས་པ་ནི་སྐྱེ། ལགས་སོ། ད་ལྟ་ང་ཚོ་དེ་ཨ་ནི་GPO། ང་ཚོ་དེ་ཁྲོམ་ལ་ཡ་འབྱོར་འགྲོ་ཡོད། སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས། དེ་རིང་གཟའ་པ་སངས་རེད། ཨ་ནི་བྱས་ཙང་འདི་ཡིན་དུས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ད་ཅིག་ང་ཚོ་དེ་ལ་འཆམ་འཆམ་ཡོང་མཁན་མང་པོ་ཡོད་དུས། ཨ་ནི་དུས་ཚོད་དགོང་དག་མར་མེ་ཁྲོམ་སྐོར་འདི་ལ་ཡ་ཨ་ནི་ཅིག་དྲིལ་བསྒྲགས་བྱེད་ཐུབ་ཡ་རེད། མཉམ་དུ་ལ་ཡ་ཡིག་ཆ་བཀྲམ་ཡ་རེད། ཨ་ནི་དེ་ཚོ་ཡག་པོ་འདུག། བྱང་ཆུབ་སེམས་མཆོག་དགེ་བ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། ཡ་ལགས་སོ། ད་ལྟ་དེ་ང་ཚོ་རྗེ་བཙུན་སྒྲོལ་མའི་གི་ཨ་ནི་སྐུ་པར་ལ་འོ་ར་ད་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། མཇལ་རོགས་གནང་། རྙིང་པ་ཞེ་པོ་ཅིག་རེད། ད་ཕྱིས་སུ་འདི་ཚོ་ཕྱིས་སུ་གསར་པ་བཟོ་རྒྱུ་རེད། སྐྱེ་བ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ། ད་ང་ཚོ་ད་ལྟ་དེ་སུ་པར་ཤོབ། སུ་བྷ་ཤ་ཅོག་ལབ་དེ་རེད། སྐྱེ་བ་མཉམ་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། 1995 से हम 11वें पंचन लामा के जबरन अपहरण की याद दिलाते हैं। 17 मई 1995 को परम पावन 14वें दलाई लामा द्वारा उन्हें पंचन लामा के रूप में मान्यता दिए जाने के 3 दिन बाद चीनी अधिकारियों ने गेंदु चू की नीमा, जिन्हें हम 11 पंचन लामा के नाम से जानते हैं, जो उस समय 6 वर्ष के थे, उनका अपहरण चीनी द्वारा किया गया था और उसकी हम निंदा करते हैं। गेंदु चू की नीमा का जन्म 25 अप्रैल सन 1989 को तिब्बत में हुआ था। 10वें पंचन लामा की मृत्यु के बाद परम पावन दलाई लामा जी ने 14 मई 1995 को गेंदु चू की नीमा को 11वें पंचन लामा के रूप में मान्यता दिया गया था। 11वें पंचन लामा की भलाई और उनका ठिकाना तिब्बतियों और पूरी दुनिया के लिए बहुत ही चिंता का विषय है। जबरन या अनैच्छिक जानकारी प्रदान करने का आग्रह किया। तब से कई मानव अधिकार संगठन। रिहा करो, रिहा करो। Release, release. What we want? We want justice. What we want? We want justice. Release, release. Panchen Lama. Release, release. Panchen Lama. ཨ་ནི་འདི་ནས་ཕར་ཡང་བསྐྱར་གངས་ཏི་ལྕོག་ལ་ཡ་ཀི་ལོ་མི་ཊར་2། ད་སུ་རེད། ཁྱེད་ཀྱི་ད་ཨ་ཅག་ག་རེ་ཟེར། ཨ་ཅག་གཡང་འཛོམས་ཀྱི་ལུགས་སྲོལ་སྒྲོལ་མ་མ། ཨ་ལས་ལགས་སོ། ཐུགས་རྗེ་གནང་། ལགས་ལགས། ཨ་ཅག་གཡང་འཛོམས་ལགས་ཀྱིས་དེ་རིང་ཆུ་སྦྱིན་བདག་འདི། འདི་འདྲ་ཅིག་རེད་ཤག། ཨོ་ཐུགས་རྗེ་ཆེ། Thank you. Panchen लामा जो है, 11वीं पंचन लामा जो यही है, ये बच्चे जो है। अच्छा। तो जो है बच्चे का नाम है पंचन हाँ, लामा। पंचन लामा है जी, इनका 11वीं पंचन लामा है ना जी। अच्छा। उनको फिर चीन जो है, जब इनको पता लग गया था कि दलाई लामा जी ने इनको पद दे दिया था, अच्छा। उनको पता, उसी रात को बंदी बनाया। हाँ। उनका परिवार जो है, सारी माता पूरी फैमिली। पूरा फैमिली जो है, हाँ। अब तक कहाँ है, किसी को नहीं मालूम है जी। अच्छा, अच्छा। हाँ, इसीलिए जो आज का दिन हुआ है वो, अच्छा, आज का दिन। आज का दिन जो है, उसी हम लोग याद करते हैं ना जी। उनको रिहाई के लिए मांग करते हैं। अच्छा, अच्छा। ओके सर, ठीक है, thank you, बहुत बहुत, हाँ जी, बहुत बहुत धन्यवाद सर। ऐसी बिल्कुल। गौरव यार मिलनी भी चाहिए। हाँ जी जी, बिल्कुल सर। बिल्कुल। ཡ་ལགས་སོ། ད་ད་ལྟ་དེ་ནི་གངས་ཏི་ལྕོག། Group of enforced and involuntary disappearance expressed concern about the Panchen Lama's whereabouts and urged the Chinese government to provide information. Since then, a number of human rights organizations, both governmental and non-governmental, as well as the UN Committee Against Torture, have all urged the Chinese government to reveal the Panchen Lama's whereabouts. We refuse to accept China's multiple attempts to destroy Tibetan identity for decades. China has committed inhuman atrocity against Tibetans, and as a result, more than 169 Tibetans have self-immolated in a desperate scream for the world to be aware of escalating human rights violation occurring within Tibet. We want China to stop enforcing their terrible and inhuman policies on Tibetans inside Tibet. And we thank all the international organizations, Tibetan support groups, and individuals for their ongoing support and efforts to seek justice and the release of དགེ་འདུན་ཆོས་ཀྱི་ཉི་མ། Since 1995, the year དགེ་འདུན་ཆོས་ཀྱི་ཉི་མ་was forcibly kidnapped by the Chinese government, the Tibetan Women Association, Tibetan Youth Congress, and the Middle Way Approach has been appealing to government, United Nations Convention on the Right of Child, and UN Working Group on Enforced or Involuntary Disappearance Human Rights to stress China on releasing the 11th Panchen Lama. We urge the United Nations, UN Working Committee on Human Rights Violation, member of the Parliament, international leaders, UN Working Committee on Child Support and International Tibet Support Groups for the continued support on the fulfillment of the laws and rights stipulated by the Chinese law to preserve culture and religion. We pray the Holiness 11th Panchen Lama, His spiritual duty, We want justice. What we want. We want justice. What we want. We want justice. रिहा करो। कंचन लामा रिहा करो। ང་ཚོ་ཚོགས་པ་གསུམ་ངོས་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ཨ་ནི་མུ་མཐུད་ནས་ང་ཚོ་ག་དུས་ཡིན་ན་ལས་འགུལ་ག་རེ་བྱས་པ་ཡིན་ན་སྐད་བཏང་ཐོག་ནས་སྐུ་མཁྱེན་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་ལབ་ཡིན། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཨ་ནི་ནང་མི་ལྷན་རྒྱས་ཚང་མ་ཨ་ནི་ཅིག་ག་ཟེར་བ་རེད། རྒྱ་དམར་གཞུང་གིས་འཛིན་བཟུང་བྱས་པའི་གང་མགྱོགས་ཅིག་གློད་གྲོལ་ཆེད་དུ་ར་དེ་རིང་འདི་ལས་འགུལ་ཅིག་ད་དེ་ལ་ཡང་ས་གནས་ད་ལོ་ཆུང་ཆུང་རེད་དེ། ཡིན་ན་ཡང་དེ་ས་གནས་དེ་ལ་ཡང་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ལྟ་དུས་དེ་ལ་ར་དེ་ལ་ཡང་དེ་རིང་དེ་ལས་འགུལ་དེ་རིང་ཅིག་སྤེལ་ཐུབ་ཡ་དེ་ཨ་ནི་ཅིག་ང་ཚོ་མུ་མཐུད་ནས་ད་གལ་ཆེ་ཤོས་དེ་ལས་འགུལ་དེ་མུ་མཐུད་ནས་ཡང་སྤེལ་དགོས་ཡ་དེ་གལ་ཆེན་པོ་དང་གཙོ་ཆེ་ཤོས་དེ་ང་བོད་ཆོལ་ཁ་གསུམ་ཨ་ནི་གཙོ་བོ་དེ་རྡོག་རྩ་གཅིག་སྒྲིལ་བྱེད་པའི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལས་དོན་ག་རེ་ཡིན་ན་ཆེན་པོ་རེད་ཆུང་ཆུང་རེད་ཚང་མ་སྒྲུབ་པའི་ལ་ཏན་ཏན་ཕན་ཐོགས་ཡོད་རེད། བྱས་ཙང་ངས་དེ་རིང་འདི་འབོད་སྐུལ་དང་མཉམ་དུ་ཨ་ནི་དེ་རིང་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་མི་མང་ལྷན་རྒྱས་ཚང་མ་ལ་ཨ་ནི་ཅིག་ང་རང་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་གཙོ་ལགས་གཙོས་པའི་གི་ཚང་མ་ལ་ཐུགས་རྗེ་ཆེ་གནང་། དུས་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་དགུང་གྲངས་35ལ་ཕེབས་ཚར་རེད། ཡིན་ན་ཡང་ཨ་ནི་ད་ལྟ་རྒྱ་མིའི་བཙོན་འོག་ལ་བསྡད་ནས་ཡང་ལོ་25་29ཐམ་པ་ལོ་29འཁོར་གྱི་ཡོད་རེད། ཡིན་ན་ཡང་ད་ལྟ་ཨ་ནི་རིན་པོ་ཆེ་ཁོ་རང་ཨ་ནི་སྐུ་འཚོ་བཞིན་ཡིན་མིན་གྱི་སྒང་ལ་ཡང་ཨ་ནི་གནས་བསྡད་ཡོད་ཙང་ཨ་ནི་ང་ཚོ་བོད་མི་ཡོངས་རྫོགས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཚང་མ་གིས་ང་ཚོ་འདི་སྒང་ལ་ཡང་ནུས་པ་མཉམ་དུ་སྤུངས་བྱས་ནས་ཨ་ནི་ང་ཚོ་མགྱོགས་དང་མྱུར་དུ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་གློད་གྲོལ་ཡོང་བ་ལ་ཡང་ཚང་མ་གིས་ཨ་ནི་འདི་སྒང་ལ་ཡང་འབད་བརྩོན་གནང་དགོས་རེད་དྲན་གྱི་འདུག་རེད་བ། དེ་ཡིན་ཙང་ཨ་ནི་ཚང་མ་གིས་ད་ང་ཚོ་ཚང་མ་གིས་མི་རེ་རེ་ངོ་རེ་ལ་ཡང་ང་ཚོ་འགན་ཡོད་ཡིན་ཙང་ཨ་ནི་ཚང་མ་ང་ཚོ་རྡོག་རྩ་ཆིག་སྒྲིལ་བྱས་ནས་མཉམ་དུ་ཡང་འཛོམས་བྱས་ནས་ནི་ཚང་མ་གིས་མགྱོགས་དང་མྱུར་གྱི་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་བ་ལ་ཡ་ཨ་ནི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། ང་ཚོ་གི་དེའི་སྒང་ལ་ཡ་ཨ་ནི་ག་རེ་ཟ་ད་ལྟ་ལས་འགུལ་ཡ་ད་ག་རང་སྤེལ་གི་ཡོད། परम पूज्य दलाई लामा जी तो यहाँ इंडिया में रहते हैं ना जी। हाँ, हाँ। इन्होंने पेंचेन लामा, 11वीं पेंचेन लामा जो है घोषित किया था, हाँ, हाँ, हाँ। है ना जी? हाँ जी। तब चीन सरकार को पता लग गया था कि पेंचेन लामा जो है यही है। हाँ, हाँ। तो ये पेंचेन लामा जो है उस टाइम तिब्बत में था, तिब्बत में। उनका परिवार जो साथ। हाँ, फैमिली पूरा। हाँ जी। और आज का दिन जो है 17 तारीख को रातों रात जो है पेंचेन लामा जी और उनका परिवार जो है, हाँ। सभी को नज़रबंद करके अभी तक अपहरण करके, हाँ जी, अपहरण करके, और अभी वो जीवित है कि या नहीं है, हाँ। किसी को नहीं मालूम है। 29 साल हो चुका है जी। हाँ, वो जीवित है। हाँ। अब तो इनका आयु जो मेरे लगभग जो है, नहीं, 35 वर्ष हो चुका है जी। हाँ, 35 से ऊपर होगा। हाँ, अब तो बिल्कुल ये युवा बन चुका है। हाँ। अभी पता नहीं है कि अब चीन ने क्या कर दिया, उनको मार दिया कि इनको परिवार के साथ जो है क्या कर दिया, अब किसी को नहीं मालूम है। सुभाष चंद्र बोस का हुआ। हाँ जी, जी, पता ही नहीं चला। हाँ जी, बस, बस, वही है। क्या हुआ उनका? हाँ जी, जी, वही है जी। ठीक है जी, बहुत बहुत धन्यवाद जी। और भारत तिब्बत मित्रता अमर रहे सर, अमर रहे सर। हाँ जी, जी, जी। बिल्कुल, बिल्कुल। Thank you sir. आप कहाँ से? हम भोपाल से। अच्छा, भोपाल से? अच्छा, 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 ठीक है सर।